ལགས་སོ། ད་ང་ཚོ་འདུག་སེ་ནས་ཨ་ནི་ད་མ་ན་ལི་ནས་ཡར་ཐོན་འགྲོ་གི་ཡོད། ད་ལྟ་ན་ཆུ་ཚོད་2་པ་ཟིན་པ་འདུག་ར། 2་པ་ཟིན་པ་སྐར་མ་5་འདུག་ལགས་སོ། ད་དེ་ད་ན་དེ་མ་ན་ལི་གི་ཏིས་ཡར་སྟེ་ལ་དེ་འདུག་ག་རེ་ཟ། ཆུ་དང་ཆུ་མིག་ག་ཅིག་ཆུ་ལེན་ས་ཅིག་འདུག་ཨ་ནི་ཆུ་མིག་ཆུ་ལེན་ས་ད་བྲག་དེ་འདྲ་རེད་ཤག་དོ། ཝའོ། འདི་གང་ཚ་བྲག་ཆེ་ར་དེ། གང་ཚ་བྲག་རེད་ཤག་ཨ་ནི་འདི་ལ་ལྷོད་ལྷོད་བསྡད་ན་བསྡད་ས་དེ་ཚོ་དཔེ་མ་སྲིད་པ་སྐྱིད་མདོག་ཁ་པོ་བསྡད་དེ། སྤང་བྱས་ཨ་ནི་འདི་འདུག་སེ་ར། ཨ་ནི་ད་འདི་ལ་ཆུ་མིག་དེ་འདུག་ཨ་ད་དེ། མི་དེ་ཚོ་འཇིགས་དམ་འཇིགས་དམ་རྒྱང་ནས་ཁྱེར་འགྲོ་དེ་ཆུ་དོ། ག་འདྲས་དེ། དཔེ་ཧང་སང་སྙིང་རྗེ་མོ་བྱས་ར། དེ་འདུག་ཨ་ནི་ད་དེ་ལ་ཆུ་དོ། དེ་དང་གཅིག་པར་ས་བིས་ལ་རི་ལ་ཆུ་ཞིམ་པ་ཡོད་རེད་ས་དེ་དོ་ཆུ། རང་བྱུང་ཆུ་མིག་ག་ཅིག་ཆུ་རེད་ཤག་དེ་ནི་དེ་ས་ཚོ་ག་འདྲ་སྐྱིད་མདོག་ཁ་པོ། ད་དེ་ལ་སྦྲང་ག་ཅིག་པར་ཏ་ཨེ་མོ་བུ་དེ་ལོང་མ། བ་དེ། དེ་པཱ་ལགས་ཆུ་དག་ད་སྦྱང་ལེས་དེ། དག་ད་གཅིག་སྦྱང་ཚར་སོང་ར། ད་གཉིས་པ་སྦྱང་ལེས་དེ། ཨ་ནི་ད་དེ་ལ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལ་ཁྲིད་དོ་དེ་མང་པོ་བཀོད་ཡོད་སོ། ཆུ་མིག་ཆུ་མགོ་དེ་ད་དེ་ཆུ་མིག་ཡིན་སོ། ད་འདི་ཡིན་དོ་གཙོ་བོ་འགྲམ་ལ་བྱེད་ཡག་ཅིག་ད་ར་ཀླུ་ཡོད་ད་དེ་ལ་དོ། पानी का टेस्ट कैसे है? अच्छा है? अच्छा पानी का टेस्ट। अच्छा, नेचुरल है ना ये? पत्थर से निकला है नेचुरली। हाँ। དངོས་གནས་ཞིམ་པོ་འདུག་དེ་ལ་ཆུ་འདུག་དོ། फ्रेश, बिल्कुल ठंडा है ना ये? या, या, कूल। हाँ, दो। ཨ་ལེ། ལགས་སོ། ད་འདི་ས་ལོན་རེད་ག་ར། འདི་ལ་སླེབས་ཤག་དོ། ཨ་ནི་ད་འདི་ལ་འདྲ་མི་འདྲ་འདུག་དེ་པེ་ར་གླའི་ཌིང་། པེ་ར་གླའི་ཌིང་ད་ག་རང་ལེན་བྱེད་འདུག་ར། ཨ་ནི་ད་འདི་ལ་དེ་རོབ་ཝེ་ཨེན་ཌི་ག་ར་སི་ཀི་སེན་ཊར། དེ་སྒང་ལ་སི་ཀི་བཏང་ས་ཡོད་ས་ར། འོ་འདི་ཕ་གི་ཁང་པ་དེ་རེད་ཤག་དོ། ཨ་ནི་ད་ང་ཚོ་དེ་ནས་མར་ཏིས་ཅིག་མར་འགྲོ་ཡ་ཡིན་དོ། སྐྱིད་མདོག་ཁ་པོ་འདུག་དེ། ད་ཌེར་ད་ཁོང་ཚོ་སླེབས་ཤག་ད་དེ། ཌེར་དེ་ང་ལ་དེ་མ་བྱེད་མ་བྱེད་ལ། ཌེར་ག་རེ་ཡིན་ན་བྱེད་ཀྱི་མེད་བྱེད་ཀྱི་མེད་མ་གཏོགས་བྱེད་ཀྱི་ཡིན་ལ་ཅི་ཡང་ཡོད་མ་རེད། ཝའོ་མ་གི། ཌེར་མ་གི་འགོ་ཡོ། मकई, मकई, मकई। मकई। སྐྱིད་མདོག་ཁ་པོ་འདུག་ར། ད་ཅིག་ལྟ་འོ་ར་ཕ་གིར་འགྲོ་ནས། དངོས་གནས་བྱས་ན་མདང་དགོང་ཆར་པ་བརྒྱབ་སོང་མ་གཏོགས་གཞན་པ་ཆར་པ་བརྒྱབ་མེད་ན་ར་མདང་དགོང་རྩེ་ག་འགྲོ་ཡ་རེད་དོ། ང་ཕ་གི་ཅིག་འདི་བྱས་ག་རེ་ཟ། འདི་ག་ལ་ཡོད་རེད། སི་པི་རིང་འདི་བྱས་དོ། ཧར་ནེས་གྱོན་དཀྱིལ་མ་ལ་སའིཌ་གཉིས་ཀ་བསྡམས་ར་འཇམ་ཅིག་དོ་དེ། དེ། ཕ་གི་དེ་ལ། नाम क्या है? Double zip line. कौन सा है? हाँ। इसको क्या बोलते हैं? Rocket bungee. Rocket bungee རེད་ཟེར་ར། ད་དེ་ཇེར་གི་མ་ཇི་མ་ཇི་ལ་ད་ལཱསི་ལ་པོ་རོ་མོ་ཤན་བྱས་ཟེར། ད་འདི་བྱས་ཡིན་ནོ། ཇེར་དུ་འདྲ་མི་འདྲ་བྱས་ག་ཁྲེལ་ང་ཉོ་གི། Double zip line कहाँ पर है? हमें छूने का तो नहीं है ना? ཝེ་ག་འདི་ག་འདི་ཆུ་ཏྲ་ལབ་ཏུ་ལབ་ཝེ་ཞོ་ལག་པ་འཇུས་མ་ཞུ། क्या करना है? मेरा रोल क्या है? अच्छा। इसका सिखाओ, हाँ। आपका रोल होगा ये। अच्छा। ཨ་ཕ་རྐང་པ་ལ་ཚང་མ་འདུག་अच्छा। རྐང་པ་ལ་ཚང་མ་འདུག་ཤི་ག་རེ་འདུག་आपने होल्ड करके रखना है। अच्छा, ठीक है। यहाँ लगाइए। ཇ་ལུས་ཤིག་ག་འགྲོ་བ་ཆེ། I'm ready. Okay. ཨེ་ཡག་པོ་འཇུས་མ་ཤེས་པའི་རྗེས། Okay. མ་ཕེ་ས། ད་ཡག་པོ་འཇུས་མ་ཤེས། ཨ་ཅག་རྐང་པ་བསྡམས་བྱས་ཤིག་དེ་དེ་ད་རྐང་པ་བསྡམས། Video call चक्को। དེ་མཐོང་དེ། མཐོང་གོ་དེ་ཡང་། ཨ་མ་ཞོ་ལ། ཨ་མ་ཞི་ལ་ཚ་བྲལ་འདུག་རྗེ་རང་ཞི་ལ་ཚ་བྲལ་འདུག་ལོ། ཨ་མ་ང་ད་ཞེ་སར་སྐྱེས་ཏེ་ཕྱི་དུ་སོང་མ། हो गया। ཝེ་ཚར་ཤག་ཡ་ཚར་ཤག་ཝེ་སེ་ཀེན་ཁ་ཤས་སི་སེ་ཀེན་གཅིག་གི་འགྲོ་མ། ཨ་ལེ་ཨ་འདི་འདུག་ཝེ་ཨ་འདི། ད་ལྟ་དེ་ཡ་ཡ་དེ་སི་ལོ་ཚ་བོ་དང་འོ་དེ་རེད་ཤག་ར། ཨ་ནི་ད་ལྟ་ཡ་ཕ་སི་ཊི་ལི་དེ་ར། ཡུ་ཕ་སི་ཊི་ཡུ་ཕ་སི་ཊི་ད། ཡུ་ཕ་སི་ཊི་རེད་ལ་ད། རྣམ་པ་ཚོ་ལྟ་ལོ། ན་ཚོ་དེ་རེད། ཝེ་ར་སི་ཏི་ཏི་ག་དེ་ནས་ན། ཝན་ཊུ་ཐི་རི། ཞོ་ལ་ཁོང་ཚོ་དེ། ཨ་མ་ཞོ་ལ་ཡག་པོ་བྱེད་མ་ཤེས་དེ། འཇུས་མ་ཤེས་ཡག་པོ། ཁུཤ། སྐྱིད་པོ་བྱུང་སོང་ད། རྗེས། སྐྱིད་པོ་བྱུང་སོང་། ཨ་མ་ཧེ་ཆུ། ཞི་ན་ཚ་བྲལ་དུ་ག་རེ། ཚ་རེད་ད། ཨོ་ཞི་ན་ཚ་འདུག་མི་བཏང་ཡོད་ད་ག་ཚོད་འདུག་མི་བཏང་ཡོད་སོང་ཙ་ལ། ཚར་ཤག་ཨ་ནི་རྗེས་ག་ཅིག་རོལ་རྫོགས་སོ། མི་ཚེ་མང་བོ། རྗེས་ག་འདི་བྱུང་སོང་། ཡུག་པེ་བྱུང་སོང་། ཕི་རི་ཕོལ་ག་ཅི་ཕི་ལིང་འགྲོ་ལེ། मजा आया, मजा आया। का? मैं नहीं करेगा। छह में। ལགས་སོ་རྣམ་པ་ཚོ། Thank you. ང་ད་ཚེ་མི་ཡ་ང་ད་ཡུལ་ཞི་ཞི་ན་ཚ་ཁྲ་ནམ་ཨིན་དོ་གང་འོ་ཁི་ཁི་ཁི་དུ་ཡ་ཞི་དུ། ལགས་སོ་ཨ་ན་ད་ཏིང་གི་ཏིང་ཞི་དུ། ཨན་ཊི། རྗེས་ད་ཀི་ད་ཞི་ཞི་ད་ཁོ་ར་ཨེམ་འགྲུབ་སོ། Okay. Let's go. Let's ང་ཞིམ་པ་རེད་ཡིན། ཇ་ག་རྣམ་འགྱུར་ལྟ་ལོ། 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 भैया तैयार है? ओके। सीधा मजबूरी भैया। हाय। Good. Ready? Yes, yes. Yes. Good. ད་མཇུ་ཊི་ལ། ཨོ་ཧོ་ལྡི་ལི་མཇུ་ཊི་ལ། Okay, bye bye. Okay. ད་དེ་དུས་ཟིན་ལྟད་མོ་ལྟ་ངེས་འདུག་དེ་དོ་ཁོ་རང་ཚོ་ག་ཅིག་གུ་རུབ་རེད་ཤག་ཨ་ནི། Okay. Best of luck. Good luck. Wishes की बहुत जरूरत है तेरे को। भाई उछालते टाइम नहीं है इतना। वो भी उसका सफर ले रहा है। भाई उछालते टाइम। ओके, रेडी हो गया, अभी टाइट हो गया ये। Okay. 3, 2, 1, go! Oh, good. Yay! ये तो पलट गया। पाँव सीधा रखो, पाँव सीधा रखो। Good, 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 good. Very good. Good, बहुत बढ़िया, good. Good. Good, बहुत बढ़िया। ये। बस भाई। अच्छा। एक और करूँ भाई? हाँ, एक और कर, अरे, तब तो मजा आएगा। अभी इसमें भाई, हाथ नीचे। अभी इसमें कुछ नहीं है, अभी मजा आएगा। अरे भाई, ये बड़ा वाला तो नहीं भाई। हाँ, अभी इसमें मजा आएगा अभी। हाँ। From where? Good, अभी मजा आएगा। भाई, भैया। भाई, इतनी ऊपर की सीधा दिल्ली जाए। सीधा दिल्ली। हाँ। सीधा दिल्ली। अभी तो करनी नहीं मेरे को, बच्चे वाली है। भाई, तुम भी तो करोगे। फास्ट वाला है, फास्ट वाला। अभी फास्ट वाला है और भी मजा आएगा। नहीं, नहीं, अब वापस आ जाएगा, कोई चिंता नहीं, वापस आएगा ये। आंखें बंद कर ली इसने। Good, good, good. Very good. Good. बढ़िया किया, बढ़िया, बढ़िया, बहुत बढ़िया किया। गुड। अभी कौन कर रहा है? गुड। गुड भैया। ये नॉर्मल नहीं। गुड, बहुत बढ़िया किया। Thank you. बहुत बढ़िया किया। Okay. Strongest man in our team. चलो, okay. Strongest man. Okay. Labrador. चलो, okay. His name is Labrador Retriever. हाँ भाई। ठीक है। अरे भाई, मेरे को पता नहीं था ऊपर जाके आता हूँ। भाई, सच में। Ready? Ready. Okay. अभी सीधा कहाँ जाना है? होने वाली वीडियो चाहिए मेरे को। सीधा कहाँ जाना है? दिल्ली जाना है? चाइना जाएंगे। ओके। ये सब जय श्री राम। साइड में पीछे है। हल्का हल्का का साथ हल्का हल्का। और भैया, हाथ स्ट्रेट करो, मजा आएगा। हो गया। ओए, नाखून से पूरे गिर रहे हैं। ये मोटा जूता, ये मोटा जूता। जानबूझ के बोल रहा था। भाई, तेरा चेहरा देख लिया था। ད་དེ་ཁོང་ཚོ་དེ་ལ་འདི་སི་པིཌ་གཉིས་འདུག་ར། གཅིག་ཡ་ཡི་ཧའི་བཅག་གི་འདུག་གཅིག་ནོར་མལ་རེད་ཤག་དོ། དང་པོ་དེ་ཁོང་ཚོ་ནོར་མལ་གཅིག་བཅག་གི་འདུག་ར། དེ་སི་པྲིང་དེ་ལས་ཅིག་འདུག་ར། དེ་རྗེས་ལ་དོ་ཨ་ནི་པད་ཁོ་ར་ཧའི་བཅག་བཞག་འདུག་ཁོང་ཚོ། ब्रो, आप लोग कहाँ से आए सर? दिल्ली। दिल्ली से आए हो? हरियाणा। हरियाणा से? Okay, okay, nice to meet. Thank you. Okay, okay, bye. Thank you, thank you. हमारे शक्ल। Good, bye. Good, बहुत बढ़िया किया। Nice to meet you. Okay, bye bye. Channel. हाँ। Channel. Dear channel. Dear channel. DEAR, dear. We will come on TV. हाँ। We will come on YouTube. Yes. भाई, अक्कल सो गया था। DEAR हाथ कांप रहे हैं। Channel. हाथ कांप रहे हैं। Yes, this one. Oh, 40K views. Okay, bye. Nice, bye. Okay, bye bye. 10K views, 10K Okay. Subscribers. Congratulations. Thank you, thank you. Bye. Okay. སྐྱིད་པོ་དཔེ་བྱུང་སོང་། དེ་རིང་དངོས་གནས་ཁོ་ར་དོ། སྒོར་མོ་200རེད་ཤག་ཁེ་པོ་རེད་ཤག་དོ། मजा आ गया। ཨ་མ་ག་ནས་དུ་ཞེ་ན་ཚོགས་དོ། ཞེ་ན་ཚོགས་དོ། དོ། འབྲེལ་བྱེད་མེད་འབྲེལ་བྱེད་མེད། ང་ད་ཆེ་བོ་མི་འདའ་བ་ཆི་གོ་རོ་མི་ཆི་ས་ཨེ་ཅོ་སྐྱེ་བོ་རྒྱ་དེ་ག་རེ། རྒྱ་དེ་ཨ་ལོ་རྒྱ་ས་ང་ཚོ་སྐྱེ་བོ་རྒྱ་དེ་རེད། ང་རང་ཆེ་བ་དང་། དངོས་གནས་ཁོ་ར་དཔེ་སྐྱིད་པོ་བྱུང་སོང་དེ་དོ། དང་པོ་དེ་རེད་དོ། གཉིས་པ་དེ་ཅི་བ་དེ། ATV། ATV ལབ་དོ། All terrain vehicle། ལགས་སོ། ད་ང་ཚོ་ཁ་ཐུག་འགྲོ་རྒྱག་ར། སྐྱིད་པོ་དཔེ་བྱུང་སོང་དངོས་གནས་ཁོ་ར། མ་ད་ཡ་གི་ཡ། ཨོ་ཁེ། ད་ལྟ་ང་ཚོ་འགྲོ་ཡིན་ར། ཨ་ནི་ཛིབ་ལན་དུ་དུ་བ་བཏང་ས་ཡོད་རེད་དེ། ཛིབ་ལན་ནི་ང་ད་ནི་དེ་སྤྲེལ་རོ་བཏང་གི་ཡོད། དེ་ཚོ་གཅིག་པ་རེད་ཛིབ་ལན་ལ་དེ་ཚོ། ལགས་སོ། ཨ་ནི་ད་ང་ཚོ་ཁ་ཐུག་ཐོན་འགྲོ་ཡིན་ར། ཨ་ནི་ལམ་ཁ་ལ་ཡང་དེ་སྙིང་རྗེ་མོ་འདྲ་མཐོང་སོང་ན་ར། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ཨ་ནི་མུ་མཐུད་ནས་དེ་ནས་མར་སྒུག་རོགས་ཅིག་ལབ་ཡ་ཡིན།